གཙོ་ཆེ་ཤོས་ད་ལན་གོང་ས་མཆོག་གི་འཁྲུངས་སྐར་འདི་ལ་ཅིག་ལ་དྭགས་སྤྱི་ཡོངས་མི་མང་ནས་ད་རེས་མཛད་སྒོ་སྲུང་བརྩི་བྱས་ཡོད་དུས་ཁག་དེ་ཅིག་ཡོང་ན་ཞེས་བྱས་མགྲོན་ཤོག་འབྱོར་སོང་། འདི་སོང་ཙང་ནི་ལ་དྭགས་ཆགས་པ་ཡིན། ཨ་ནི་གཞི་རྩའི་གོང་ས་མཆོག་དགུང་ལོ་82ཕེབས་པའི་གི་འཁྲུངས་སྐར་འདི་ད་ཁོ་བཅར་ཡ་རག་པ་འདི་ཨ་ནི། བསོད་ནམས་ཆེན་པོ་ཞེ་དྲག་ཡིན་བསམ་གྱི་འདུག་ལ་དྭགས་མི་མང་མཉམ་དུ་མཛད་སྒོ་བཅར་ཡ་བྱུང་བ་ཡིན་པ་ཡིན་ན་འདི་ཡང་ག་ཚོད་རེད། ལོ་རྒྱུས་ཐོག་ནས་ཡིན་པ་ཡིན་ནའི་གལ་ཆེན་པོ་ཞེ་དྲག་རེད་གསུངས་ཏེ་བཅར་བ་ཡིན་ཞེས་ཞུ་ཡ་ཡིན་ལགས་འོང་། དེ་དང་འགྲོགས་ལ་ང་སྤང་དགོན་ཚོ་ད་ལྟ་འགྲོ་མྱོང་མེད། ད་རེས་ཚེས་ལྔ་ཞོགས་ཀས་བསང་གསོལ་བཏང་གི་རེད་ཟེར་གྱི་འདུག་བ། ཨ་ནི་ཕ་གི་བསང་གསོལ་ཞིག་བཏང་། བོད་ཕྱོགས་གཅིག་བལྟས་རེད་བ། སྨོན་ལམ་ཅིག་བརྒྱབ། ཨ་ནི་མ་འོངས་པ་ཅིག་བོད་ནང་བོད་མི་ཚོ་རང་དབང་བསྐྱར་གསོ་བྱེད་ཐུབ་པ་ཤོག་གོང་ས་མཆོག་ཡིན་པ་ཡིན་ནའི་བོད་ནང་གི་བོད་མིའི་མངོན་འདོད་གཞིར་བཟུང་བོད་ལ་ཕེབས་ཐུབ་པ་ཤོག་བྱས་བྱས་ཨ་ནི་སྨོན་ལམ་རྒྱག་ཡ་དེ་འདྲ་དེ་བཅར་བ་ཡིན་ཞེས་ཞུ།